མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། དགེ་རྒན་ཆེན་མོ་གྲྭ་པ་ལགས་ཀྱིས་བརྩམས་པའི་སྲིན་པོ་གཡུལ་རྔོག་དང་ཉི་མ་ལྷ་ས་ཞེས་པའི་ལེའུ་གཉིས་པ་སྒྲོག་འདོན་ཡེད་རྒྱུ་ཡིན། མཁར་མོ་ཚེ་རིང་གི་སྐྱེས་གཟུགས་ནི་སྡེ་བ་འདིའི་མནའ་མ་བུ་མོ་རྣམས་ཀྱི་དང་རྩེ་མིན་རུང་། ལས་ཀའི་ཕྱོགས་ནས་ཁོ་མོའི་དོ་ཟླ་ཡོང་མཁན་ཧ་ཅང་དཀོན། ད་ནངས་སྐྱ་རེངས་དང་པོ་དང་མཉམ་དུ་མལ་ལས་ལངས་རྗེས། ཁོ་མོས་ཐོག་མར་འདུར་མ་རྒྱུག་གི་བཞོན་མ་རྣམས་བཞོས། དེ་ནས་འདུར་མ་རྒྱུག་གིས་འོ་ཇ་མངར་མོ་ཞིག་བསྐོལ་ཅིང་། རྟ་མགྲིན་ཚེ་རིང་དང་མགོན་པོ་རྒྱལ་གཉིས་ཀ་ནང་ཇ་བླུད་དེ་ཟོག་རྫིར་མངགས་པ་ན། ཉི་མ་རི་རྩེ་ནས་དལ་གྱིས་མཁའ་ལ་འཕགས་པས། ཞོགས་པའི་མཁའ་དབུགས་འཁྱག་པ་དེ་ལ་དྲོད་ཐིགས་ཙམ་བསྣན་ཏེ། མི་ལ་དུས་འདི་དབྱར་དུས་ངོ་མ་ཞིག་ཡིན་པའི་སྣང་བ་སྟེར། ཁོ་མོ་སོས་དལ་བག་ཕེབས་སྒོས་ས་ལ་ཙོག་རྗེས། འོ་ཇ་དལ་བུར་འཐུང་ཞོར་དུ་ངལ་གསོ་བྱས་པ་ན། ཁ་སྐད་ལ་སླར་ཡང་ཟུག་གཟེར་དེ་ལྡང་བྱུང་། ཁོ་མོས་སྤྱོད་ལོག་བཙལ་བ་ནས་བཟུང་། ནམ་རྒྱུན་ཁ་སྐད་ན་བ་དང་ཙོག་ཡུན་རིང་ན་པུས་མོ་རིད་དེ་ཚོར་བ་ཉམས་འགྲོ། སྤྱིར་ཡིན་ན་ད་ལོ་སྟོན་ཁར་ཕྲུ་གུའི་ཆུ་ཁོལ་འགྲོ་རྩིས་ཡོད་མོད། ཨ་མས་ལྷ་སར་འགྲོ་འདོད་པའི་སྐད་ཆ་དེ་བཤད་རྗེས། རང་གི་ནད་དང་འཆར་གཞི་སེམས་གཏིང་ནས་བརྗེད་འདུག། མོས་ཁ་སྐད་ལ་ཁུ་ཚུར་གྱིས་གཞུ་བཞིན་སྒོ་ཕྱིར་བརྒྱུད་ནས་རང་གི་མཐོང་ལམ་ལ་ལྟ་བཞིན་ངལ་གསོ་བྱས། སྔར་ཡིན་ན་ཨ་ཕྱི་སྒྲོལ་མ་མལ་ལས་ལངས་ཏེ་མཆོད་པ་བཤམས་བཞིན་པའི་སྐབས་ཡིན་མོད། དེ་རིང་མགོ་རུམ་ལ་བཅུག་སྟེ་འགུལ་རྒྱུ་དང་འཕག་རྒྱུ་ཅི་ཡང་མེད་པར་ཉལ་འདུག། དེ་ནི་ཉིན་འདི་དག་ལ་དུས་འབུར་སྟེང་ལ་འགོས་ཏེ་ཉིན་གང་བོར་རང་གིས་རང་ལ་ཞེ་སྡང་བསླངས་པས། ལུས་ཟུངས་ཟད་ཅིང་ཨ་ཐང་ཆད་པའི་རྐྱེན་ཡིན་ཤས་ཆེ། མོ་རང་ལོ་ན་ཆུང་དུས་ཧབ་ཆ་དང་ཀུ་རེ་ཉི་མ་རེ་རེ་བསུ་ཞིང་། དགའ་སྡུག་ཅི་འདྲ་བྱུང་རུང་གདོང་ལ་སྡུག་ཉམས་ཤིག་གཏན་ནས་འཁྱེར་མི་སྲིད། ཐོག་མར་ཨ་མྱེས་འཇམ་དབྱངས་ཚེ་བརྟན་མཐོ་རིས་བུད་དུས་ཆུང་མ་བྱེད་དུས། སྡེ་བའི་མི་རྣམས་ཀྱིས་ཕ་ཕྱུག་བུ་མོ་གཡོག་པོའི་ཆུང་མ་བྱས་ན་སྟག་དང་ལྟད་མོ་གཞུག་ན་ཡོད་ཅེས་རང་ལམ་བཏང་ཅེས་མ་འོངས་ལུང་བསྟན་གནང་མོད། ཁོ་མོས་ནམ་རྒྱུན་ཆེ་བ་ལ་ཡ་ཡ་དང་ཆུང་བ་ལ་ཡོ་ཡོ་ཟེར་བཞིན་ཡ་རབས་གཤིས་བཟང་གི་བརྟུལ་ཞུགས་ལ་རོལ་བས། སྡེ་མི་རྣམས་ཀྱིས་ཕམ་ཁ་བཏང་ཅེས། མི་ཡ་རབས་རྒྱུད་ལ་མ་རབས་མེད། འབྲོང་བྲེ་སེར་རྒྱུད་ལ་མགོ་རྡོ་མེད་ཅེས་པ་བདེན་པ་རེད་ཨང་ཞེས་མི་བཤད་ཀ་མེད་བྱུང་། འོན་ཀྱང་ཁྱོ་ག་ཚེ་ལས་འདས་ཤིང་ལོ་ན་ཚོད་ཀྱིས་ཐུབ་པ་དང་བསྟུན་ནས། བཤད་རྒྱུ་དགོད་རྒྱུ་ཉུང་ངུར་གྱུར་བར་མ་ཟད། དོན་དག་ཅིག་སྒྲུབ་འདོད་ཡོད་ཚེ་ཁོ་མོའི་བསམ་ཚུལ་དང་མ་བསྟུན་ན། སྲོག་དམར་པོ་འབེན་ལ་འཇོག་དགོས་རུང་ཨུ་ཚུགས་བྱེད་པ་ཡིན། སྔར་ཡིན་ན་ཁོ་མོས་ཨུ་ཚུགས་བཏང་རྗེས་རང་གི་ལྟ་བ་མཁྲེགས་འཛིན་བྱེད་སྐབས། མཁར་མོ་ཚེ་རིང་གིས་མི་རུང་མི་ལེགས་པའི་གནས་ལུགས་ཞིབ་ཏུ་བཤད་ན། མནའ་མའི་འདང་བརྩེ་བསམ་སྟེ་སྐབས་རེ་ཡ་ཡ་དེ་བྱེད་ཟེར་མོད། ཉིན་འགའི་སྔོན་ལ་རང་ཉིད་ཉི་མ་ལྷ་སར་འགྲོ་རྩིས་ཡོད་པའི་འཆར་གཞི་དེ་བཤད་པ་ན། བུ་དང་མནའ་མ་གཉིས་ཀར་འཇིགས་སྣང་ཆེན་པོ་བྱུང་སྟེ། སོང་ན་མི་བཟང་མི་ལེགས་པའི་གནས་ལུགས་བརྒྱ་ཕྲག་འབུམ་ཕྲག་བཤད་རུང་། རྡོ་ཐོག་ལ་ཆུ་བླུགས་པ་ལྟར་བློ་ཁ་གཏན་ནས་བསྒྱུར་མ་ཐུབ། མདང་དགོང་ཨ་ཁུ་ཀླུ་སྐྱབས་ཚང་གི་མནའ་མ་གསལ་རྒྱས་སྐྱིད་ཀྱིས་ལུས་ཧྲིལ་བོ་ཟུག་གཟེར་ལངས་པས། ནམ་གུང་ཟེར་སྐབས་དགེ་བསྐོས་བོས་ཏེ་སྨན་བཅོས་བྱེད་དུ་སོང་། ནམ་གུང་ཟེར་སྐབས་དགེ་བསྐོས་བོས་ཏེ་སྨན་བཅོས་བྱེད་དུ་སོང་། ཕལ་ཆེར་ཁོ་མོ་ནད་ལྗིད་མོ་ཞིག་ཕོག་ཡོད་པ་འདྲ། དགེ་བསྐོས་ད་དུང་རང་ཡུལ་ལ་མ་སླེབས། མཁར་མོ་ཚེ་རིང་གཅིག་པུས་ཁོང་ཁྲོ་ལངས་འདུག་པའི་ཨ་ཕྱི་སྒྲོལ་མ་མལ་ལས་ལྷུང་དཀའ། ཁོ་མོ་འུ་ཐུག་སྟེ་འདུར་མ་རྒྱུག་གི་མཆོད་ཁྲིའི་སྟེང་ལ་མཆོད་པ་བཤམས་རྗེས། སླར་ཡང་འདུར་མ་རྒྱུག་གི་སྒོ་ཕྱིར་འོག་ལ་སོང་སྟེ། ཨ་མའི་ཚབ་ཏུ་ཕྱག་འཚལ། ཕྱག་90་ལྷག་འཚལ་བའི་སྐབས་སུ་ཐབ་ཀྱི་ཨོང་བ་འབར་ཚར་ཏེ། ཐབ་གཉིས་རེས་མ་མར་ཉིལ་བས། ཁྱིམ་ཧྲིལ་བོར་དུ་བས་གང་སྟེ་དབུགས་ཀྱང་རྔུབ་དཀའ་བར་གྱུར། མཁར་མོ་ཚེ་རིང་གིས་ཕྱག་འཚལ་མཚམས་བཞག་ནས་ཨ་མར་ལྟ་ཙམ་བྱས་རྗེས། མོ་ཁྱིམ་གྱི་ཡར་རྒྱན་ནས་པུས་ཙོག་བྱས་ཏེ། གོས་ཁུང་ལས་མེ་ཅུང་ཙམ་བྲུས་རྗེས་མར་སྒུར་ཏེ་མེ་ལ་ཕུ་འདེབས་འགོ་བརྩམས་སྐབས་ཤིག་ལ། ལན་བུ་འགའ་ཕྲག་ཁ་ནས་ཐལ་ནང་ལ་ལྷུང་སྟེ་གཞོབ་དྲི་ཆི་ལེར་སོང་བ་ན། ཁོ་མོས་ལྕེ་ཐག་འདི་ཞེས་སྡིགས་བཞིན་གཡས་ལག་གི་ལན་བུ་ཕྲག་ལ་གཡུགས་ནས་མུ་མཐུད་མེ་ལ་ཕུ་བཏབ། རྒྱང་རིང་ནས་སྦག་སྦག་འཁོར་ལོའི་སྒྲ་ཞིག་ཇེ་གསལ་ནས་ཇེ་གསལ་ལ་སོང་སྟེ་རིམ་གྱིས་ར་སྒོར་སླེབས་པ་ན་གྲགས་མཚམས་བཞག་ཕེ། དུ་བ་འདི་ཆི་རེད། དགེ་བསྐོས་ཁྱིམ་ལ་འཛུལ་ཡོང་སྟེ་ལག་པ་གཡུག་བཞིན། ཨ་མ་གང་བུད་ཐལ་ཞེས་དྲིས། ད་དུང་ལངས་མེད། གསར་བུ་ཅི་འདྲ་རེད། སྐྱོན་མི་འདུག་དྲེན་ཆག་ལ་སོང་ནས་ཚྭ་བརྒྱབ་པ་རེད། དགེ་བསྐོས་ཕོ་ཁྱིམ་གྱི་ཡར་རྒྱུ་ནས་གཏུག་གེར་ཙོག་སྐྱོ་ལོག་གིས་ཨ་ཕ་ཡུལ་ལ་སླེབས་པ་ཤེས་ཏེ་ཨ་ཞེ་སྒྲོལ་མའི་རུམ་ནས་ཡར་ཙོག་པུར་བསྡད་ནས་ད་བར་གླ་རྒྱང་ཞིག་བྱས་ཏེ་ལག་པས་མིག་ཟུང་ཕུར་ཕུར་བྱེད་བཞིན། ཨ་ཕ། ཀ་ར་ཉོས་སམ་ཞེས་དྲིས། མ་ཉོས། མ་ཉོས། དེ་ན་ངས་བཤད་རྒྱུ་ཡིན། ཅི་ཞིག་བཤད་འདོད་ན་ཤོད། ཁྱོད་ཀྱིས་དགོང་མོ་དེ་ཨ་མ། ལྕགས་ཕྲུག་འདི། དགེ་བསྐོས་འཚབ་འཚུབ་ཀྱིས་ཁུག་མ་ལས་ཀ་ར་གཉིས་བླངས་ཏེ་མྱུར་མོར་སྐྱོ་ལོག་གི་པང་ལ་གཡུགས། མེ་འབར་བ་དང་བསྟུན་ནས་ཁྱིམ་གྱི་དུ་བ་རིམ་གྱིས་ཡལ། དགེ་བསྐོས་ཏ་ལེན་སྐམ་ལ་དྲུད་དེ་ནང་གི་ཇ་དང་ཚྭ་ཁུ། གྲོ་སྨན་སོགས་བླངས་ནས་མཁར་མོ་ཚེ་རིང་ལ་བྱིན་རྗེས། སྦྲའི་ངོ་ཐུག་ལ་ཐག་ཡོད་པའི་ཉིན་གློག་གི་གློག་སྒྲོན་ཚིག་རོ་དེ་བླངས་ནས་བང་ཁའི་ནང་ལ་གཡུགས་ཤིང་། ཚབ་ལ་ཨམ་ཕྲག་ནང་གི་གློག་སྒྲོན་གསར་བ་དེ་སྤྲད། ཨ་ཁུ་ཀླུ་སྐྱབས་ཚང་ན་གློག་སྒྲོན་ཡང་ཡོད་དམ། མཁར་མོ་ཚེ་རིང་གིས་དེ་ལྟར་དྲིས། ཚེ་བརྟན་འབུམ་གྱིས་ཚོང་བླངས་ཡས་ནས་ཁར་སང་ཡུལ་ལ་སླེབས་པ་རེད། ཚོང་སྣ་མང་བོ་འདུག་དགེ་བསྐོས་ཏ་ལེན་གྱི་ཞབས་ནས་མ་ཎི་འཁོར་ལོ་ཞིག་བླངས་ཏེ་ཨ་ཞེ་སྒྲོལ་མའི་སྔས་མགོར་སོང་ནས། ཨ་མ་ལགས། ཁྱོད་རང་ཐུགས་རྒྱལ་མ་བཞེངས། ཐུགས་ཞི་བའི་ངང་ནས་ཡར་ལོངས་དང་། ངས་ཨ་མ་དྲིན་མོ་ཆེ་མཚམས་རྟགས་ཡིད་དུ་འོང་བ་ཟིག་ཉོས་ཡོད་ཅེས་བཤད། ཨ་ཞེ་སྒྲོལ་མ་འགུལ་ཙམ་བྱས་རྗེས་སྔར་བཞིན་ཉལ་ཏེ་ཅི་ཡང་མི་བཤད། ཨ་མ། ཁྱོད་ལ་མ་ཎི་འཁོར་ལོ་ཞིག་དགོས་ཞེས་ནམ་རྒྱུན་བཤད་པས། དེ་རིང་གསེར་སྲང་1000་དང་དངུལ་སྲང་100་བྱིན་ནས་ལྷས་པ་ཡིན། ཁྱོད་ཀྱི་སེམས་ན་ཨ་མ་ཡོད་དམ། ཨ་ཞེ་སྒྲོལ་མ་ད་བར་ཡར་དགྱེ་བ་ན། དགེ་བསྐོས་ཕྱི་ཐུམ་ཟངས་ལས་གྲུབ་པའི་མ་ཎི་འཁོར་ལོ་ཆུང་ཆུང་ཞིག་སྐོར་བཞིན་འཛུམ་དམུལ་དམུལ་གྱིས་ཁོ་མོར་བལྟས་འདུག་པ་མཐོང་བས། དགའ་སྤྲོ་ཚད་མེད་སྐྱེས་ཏེ་མ་ཎི་འཁོར་ལོ་ཕར་བླངས། ཨ་མ། ཅི་འདྲ་རེད། ཧ་ཅང་བཟང་གི། ང་འགྲོ་ཡ་འདུག་རོགས་ཟིག་ཡོད་སོང་བ་རེད། ཐར་མདོའི་མ་ཎི་རེད། ཁྱོད་བློ་འབབ་ན་ངའི་སེམས་བདེ་སོང་། ཨ་ཞེ་སྒྲོལ་མ་རྩེད་ཆས་ལེགས་པོ་ལག་ལ་སོན་པའི་བྱིས་པ་ཞིག་དང་འདྲ་བར། སྐབས་རེ་མ་ཎི་བསྐོར་བ་དང་མཚམས་རེ་སྐོར་མཚམས་བཞག་ནས་མ་ཎི་འཁོར་ལོའི་མགོ་མཇུག་བར་གསུམ་ལ་ཞིབ་ལྟ་བྱས། དགེ་བསྐོས་ཚུལ་དེ་མཐོང་བས། ཨ་མ། མ་ཎི་འཁོར་ལོ་འདི་འདྲ་ཡོད་ན་ཉི་མ་ལྷ་ས་མ་སོང་ན་ཆོག་གམ་ཞེས་འདྲི་བསམ་མོད། ཁོ་མོར་ཁོང་ཁྲོ་ལངས་ཏེ་དུས་འབུར་ལ་ལ་མགོ་བོར་དོགས་ནས་ཅི་ཡང་མ་བཤད་མོད། མཁར་མོ་ཚེ་རིང་གིས་ཨ་མ་དགའ་བའི་ཉམས་དེ་མཐོང་བས་དགའ་སྤྲོ་དང་བཅས་ཟ་མ་འོས་སྦྱོར་བྱེད་འགོ་བརྩམས། ཉིན་གུང་ལ་སོན་པ་ན་ཨ་ཞེ་སྒྲོལ་མ་སྒོ་ཕྱིར་འོག་ཏུ་བསྡད་ནས་ཐར་མདོའི་མ་ཎི་སྐོར་བཞིན་ཡོད་རུང་། མིག་ལམ་ལ་དགོན་སྡེ་མང་བོ་གཅིག་འཕྲོ་གཅིག་ཏུ་ཤར་བས། སེམས་པ་རྩེ་གཅིག་ལ་གནས་ཐབས་གཏན་ནས་མེད། དགེ་བསྐོས་གསོ་སྒྱེ་ལས་སྨན་རྩྭ་བླངས་ཏེ་རྡུང་འགོ་བརྩམས། མཁར་མོ་ཚེ་རིང་གིས་འོ་མ་སྔ་མོ་ནས་སྲུབས་རུང་། ཁྱིམ་ཚང་གི་ལས་སྐལ་མཇུག་རྫོགས་པའི་དུས་ཤིག་ག་ལ་ཡོད། ཁོ་མོ་སྐབས་རེ་འདིར་མ་རྒྱུག་གི་ཁྱིམ་ལ་ཡོང་སྟེ་ཕོ་ལས་མོ་ལས་གཉིས་ཀར་འབད་བཞིན་ཡོད། སྐབས་འདིར་མོའི་སེམས་ཤུགས་ཡོད་ཚད་ལས་ཀའི་ཕྱོགས་ལ་གཏད་ཡོད་པས། ཁ་སྐད་ཟེར་གྱིན་འདུག་པ་ཡང་མི་ཚོར། སྐྱོ་ལོག་ཁྱིམ་ན་མི་འདུག་ཕལ་ཆེར་ཨ་བྲ་འཛིན་དུ་སོང་བ་ཡིན་ངེས། ཨ་ཁུ་སྨན་པ་འདི་ཡོད་དམ། སྐབས་ཤིག་ལ། ལྷ་སྡོམ་ཡ་ཡོ་མེད་པར་ཁྱིམ་ལ་འཛུལ་བྱུང་། ཁོའི་མིག་ཟུང་ལ་དོགས་མི་བདེ་བའི་ཉམས་ཤིག་ཤར་འདུག་མོད། གདོང་ཀུན་འཛུམ་དམུལ་དམུལ་བྱེད། བསྡད་ཡོད་ཤོག་ལྷ་སྡོམ་ནམ་རྒྱུན་དགེ་བསྐོས་ཚང་ལ་ཡོང་བཞིན་ཡོད་པས། སྒོ་ཁྱིས་མཐོང་ན་རང་མར་བརྩིས་ཏེ་མི་ཟུག་པ་མ་ཟད། ཁྱིམ་མི་རྣམས་ཀྱིས་ཀྱང་ཁོ་རང་མགྲོན་པོའི་གྲས་ལ་མི་འཇོག་ཁོ་རང་རང་མི་ཁྱིམ་ལ་སླེབས་པ་ལྟར་སྒོ་ཁ་ནས་བསྡད་པ་ན། མཁར་མོ་ཚེ་རིང་གིས་གོ་རེ་སྔུན་ལ་བཞག་རྗེས་ཇ་བླུགས། ཁོས་ཟས་ཟ་ཞོར་དུ་ཁྱིམ་མི་རྣམས་ཀྱི་སྤྲོ་བ་སློང་ཆེད། ཉིན་འདི་དག་ལ་ཨ་ཁུ་བ་འདིའི་སྐྱབས་ཚང་ལ་འཐབ་འཁྲུག་བྱུང་འདུག་ཟེར་བ་གོའམ་ཞེས་དྲིས་པ་ན། དགེ་བསྐོས་གཏམ་ཡན་དེ་རིགས་ལ་ཉན་འདོད་མེད་པས་ཅི་ཡང་མི་བཤད་མོད། མཁར་མོ་ཚེ་རིང་གིས། ཀླུ་འབྲུག་བཟའ་ཟླ་གཉིས་ལ་ཅི་བྱུང་ཞེས་དྲིས་བྱུང་། ཀླུ་འབྲུག་གིས་ཉེ་སྔོན་བ་རྣམས་བཙོངས་ཏེ་ཤོ་ཤོག་བརྒྱབ་པས། བ་རིན་གྱི་སྒོར་མོ་5000་ལྷག་ཕར་ཤོར་བ་མ་ཟད། ད་དུང་སྒོར་མོ་1000་ལྷག་གི་དོམ་བླངས། བཟའ་ཟླ་གཉིས་ཀས་དེ་བསད་པ་རེད། དེས་ན་མགོན་མཚོ་ལ་ཁག་པོ་མི་འདུག་ལྷ་སྡོམ་གྱིས་རང་གི་དམིགས་ཡུལ་མངོན་འགྱུར་བྱུང་བ་རྟོགས་ཏེ། ཤོ་ཤོག་བརྒྱབ་པའི་བརྒྱུད་རིམ་དེ་རང་གིས་དངོས་སུ་མཐོང་བ་ལྟར་ཞིབ་བཤད་བྱས་པ་ན། ཁ་ མཁར་མོ་ཚེ་རིང་ཧ་ལས་པའི་ངང་ནས་བཤད་མཁན་གྱི་ཁ་ལ་ཅེར་བ་དང་། དགེ་བསྐོས་སེམས་ལ་མགོ་རྔ་མེད་པའི་ཟུག་གཟེར་ཞིག་ལངས། ན་ནིང་ནས་བཟུང་ས་ཆ་འདི་ལ་ཤོ་ཤོག་གསུམ་རེ་བླངས་ནས་ཆེ་ཆུང་བསྡུར་བའི་རྒྱན་འཇོག་ལུགས་ཤིག་དར་འདུག་སྡེ་བ་ལ་ལར་སྐྱེས་པ་རྣམས་ཀྱིས་ནོར་ལུག་རྒྱན་ལ་འཇོག་བཞིན་ཡོད་པ་དང་། སྐྱེས་མ་རྣམས་ཀྱིས་མར་ཆུར་རྒྱན་ལ་འཇོག་བཞིན་ཡོད་པར་བཤད་མོད། རང་སྡེ་ལ་དར་ཁྱབ་དེ་འདྲ་མི་ཆེ། ཀླུ་འབྲུག་ལ་ཅི་བྱུང་། ཉེས་པ་ཡིན་ནམ། ད་ནི་རྒྱལ་ཁབ་ཀྱིས་ཁྲལ་དངུལ་ལ་ཅི་ཞིག་སྤྲོད། ཨ་ཁུ་བན་དེ་སྐྱབས་བཟའ་ཟླ་གཉིས་ཀ་དབུས་ལ་མ་སོང་ན་ལེགས་མོད། སོ་ཟི་བྲེ། ཁོ་རང་གཡོ་འོག་ལ་ཚུད་སོང་། ཉིན་དེའི་ཤོ་རྒྱག་ཁྲོད་ན་དྲུང་ཡིག་ཀུན་ཐར་ཡོད་པ་བདེན་ནམ། བདེན། ཁོའི་མལ་ཁང་དུ་ཤོ་ཤོག་བརྒྱབ་པ་ཡིན་ཟེར། དགེ་བསྐོས་ལ་བློ་སྐྱེད་ཞིག་བྱུང་བས་ཡིད་སེམས་ཅུང་ཙམ་བདེ་ལ་བབས་མོད། ལུས་སེམས་ངལ་བའི་ཚོར་སྣང་ཞིག་བྱུང་སྟེ། སྨན་རྩྭ་བརྡུང་བའི་འདུན་པ་དང་སྟོབས་ཤུགས་གཏན་ནས་མེད་པས། རང་གི་ལས་ཀ་དེ་སླར་སྡོམ་ལ་བཀོད་སྒྲིག་བྱས་རྗེས། གསར་བརྗེའི་དཀྱིལ་ལ་གནམ་ཁབ་རྒྱག་པར་ཆས།